མི་འདུག་ཨ། ད་ཏོག་ཙམ་སྒུག་ཨ། ང་ཚོ་སྤུ་གུ། ཀུན་དགའ་རྣམ་རྒྱལ། ཀུན་དགའ་དབང་ཕྱུག་དང་ཀུན་དགའ་ཚེ་བརྟན་ཁོང་ཚོ་སླེབས་མ་སོང་། ད་སྐར་མ་གཅིག་སྒུག་ཡིན་ད། སྐར་མ་གཅིག་སྐར་མ་གཅིག་ནང་ལོགས་ལ་མ་སླེབས་སོང་ན་ང་ཚོ་སློབ་ཚན་འགོ་བཙུགས་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། རྒན་ལགས་སྐད་གོ་འདུག་ཨེ། སྐད་གོ་ན་རང་ལག་པ་གཡུག་དང་ལག་པ། གཞན་པ་རང་སྐད་གོ་མི་འདུག་ཚུ། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན། རང་དང་བསྟན་འཛིན་ཉི་མ་མཉམ་དུ་མེད་པས། འཁྲིས་འཁྲིས་ལ་ཡོད་མ་རེད། འགྲམ་ལ་ཡོད་རེད། ཨ་ལས། བསྟན་འཛིན་ཉི་མ་སྐད་གོ་མི་འདུག་ཚུ། ཀུན་དགའ་རྣམ་རྒྱལ་དང་ཀུན་དགའ་དབང་ཕྱུག་ཁོང་ཚོ་སླེབས་མ་སོང་། དེ་རིང་ག་རེ་ཡིན་ན། དབང་འདུས་ཚེ་རིང་འདུག་ཨོ་ད་དབང་ཕྱུག་ཀུན་དགའ་དབང་ཕྱུག་སླེབས་སོང་། ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཧ་ལོ། ཀུན་དགའ་དབང་ཕྱུག་ཨོ་ཡ། ད་ང་ཚོ་ཚང་མ་སློབ་ཚན་འགོ་བཙུགས་ཀྱིན་འདུག་སློབ་ཚན་འགོ་བཙུགས་ཀྱིན་ད། མང་པོ་སྒུག་བསྡད་ན་ང་ཚོ་དུས་ཚོད་ཨ་ནི་རྫོགས་ས་རེད། ཨོ། སློབ་ཚན་འགོ་བཙུགས་ཀྱིན་ད། ད་ཁོང་ཚོ་སླེབས་ཀྱི་སླེབས་ཀྱི་བྱེད་ཀྱི་རེད། ཡ། འདི་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་མཐོང་གི་འདུག་ཡ་ཡ། དཔེ་ཡག་པོ། ཨོ་ད་འདི་ཀློག་ཡ་ད། དེ་རིང་ང་ཚོ་འདི་སྦྱང་ཡ་ད། ཀློག་སྟངས་སྦྱང་ཡ་ད། ཨོ། པར་ལ་ལྟ་ནས་དེ་རིང་ང་ཚོ་པར་དེ་ནང་ལོགས་ལ་ག་རེ་འདུག་ངོ་ཤེས་ཀྱི་འདུག་ཨ། ཡ་ཡ། ད་དང་པོ་འདི་ད། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ས་མ་བཏགས་སྨ་ཡ་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། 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 སྨྱུ་གུ། སྨྱུ་གུ། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ལ། འདི་ལ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ས་མ་བཏགས་སྨ་ཞབས་ཀྱུ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། གའོ་ས་ཞབས་ཀྱུ་སུ་མ་གསུམ། གའོ་ས་ཞབས་ཀྱུ་སུ་མ་གསུམ། སུ་མ་གསུམ། འའོ་ད་ཞབས་ཀྱུ་དུ་ག་འདུག་འའོ་ད་ཞབས་ཀྱུ་དུ་ག་འདུག་སྨྱུ་གུ། སྨྱུ་གུ། འདི་ལ། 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 སྨྱུ་གུ་གསུམ་འདུག་སྨྱུ་གུ་གསུམ་འདུག་འདི་ལ། འདི་ལ། འདི་ལ། སྨྱུ་གུ་གསུམ་འདུག་སྨྱུ་གུ་གསུམ། སྨྱུ་གུ་གསུམ་འདུག་མ་ན་རོ་མོ་ག་མོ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 ག་མ་ན་རོ་མོ་ག་མ་ན་རོ་མོ་ག་མོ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 ག་ང་། ང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མ་ན་རོ་མོ་མ་ན་རོ་མོ་ག་མོག་ལ། ལ། ལ། འའོ་ག་འག་འའོ་ག་འའོ་ག་འག་པ་ན་རོ་པོ། པ་ན་རོ་པོ། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། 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 མོག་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 ང་། ང་། མོག་མོག་ལ། མོག་མོག་ལ། དགའ་པོ་ཡོད། དགའ་པོ་ཡོད། ང་མོག་མོག་ལ་དགའ་པོ་ཡོད། ང་མོག་མོག་ལ་དགའ་པོ་ཡོད། དཔེ་ཡག་པོ། འདི་ད་དེ་ཅི་རེད་ད། ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་འགྲིག་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་འགྲིག་ཆ་ས་ཆས། ཆ་ས་ཆས། སྒྲིག་ཆས། སྒྲིག་ཆས། ས་ལ་བཏགས་སླ་ན་རོ་སློ་བ་སློབ། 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 ག་ར་བཏགས་གྲ་བ་ཟུར་གྲ་འ་གི་གུ་འི། ག་ར་བཏགས་གྲ་བ་ཟུར་གྲ་འ་གི་གུ་འི། ན་ང་ནང་། ན་ང་ནང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་འགྲིག་ ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་ཇི་ག་འགྲིག་རྒན་ལགས། ཨོ་ཡི་གེ་ལ་ལྟ། ཨོ་ཆ་ས་ཆས། རྒན་ལགས། ཨོ་ལ་ད་ལ་ད་སུ་རེད་སུ་རེད། ང་། ཨོ་དབང་འདུས་ཚེ་རིང་ཡིན་པས། ང་། ཨོ་ག་བྱས་སོང་དབང་འདུས་ཚེ་རིང་ལ་ད། ང་འདི་ཀོམ་པིའུ་ཊར་ལ་སེ་དོ་འདི། ཨ་ནི་ང་ཌའུན་ལོཌ་སུ་བྱེད་རེད་ལབ་ང་ཨ་ཕ། ཨ་ལས་འགྲིག་གི་རེད། ད་ལྟ་མཐོང་གི་འདུག་ཨ། དེ་མཐོང་གི་འདུག་ཨེ། ཨོ་དཔེ་ཡག་པོ། རྗེས་ལ་མ་རེད་གཞན་པ་ལ་སྐུ་ངལ་ཅི་སྟེ་ཡོང་དོ་མི་འདུག་འདི་ཌའུན་ལོཌ་འདུག་བྱེད་འདུག་ཨ་ལས་ལས་ཡང་ཡང་འགྲིག་གི་རེད་འགྲིག་གི་རེད། ག་ལེ་ག་ལེ་ཡོང་ན་འགྲིག་གི་རེད་ཨོ། ཡ་ཡ་ཡ། འོ་ད་འདི་འདི་ཀློག་ཡིན་ད། ས་ག་བཏགས་སྒ་ར་བཏགས་སྒྲ། འོ་ད་འདི་ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། པ། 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 ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། སྒྲིག་ཆས། སྒྲིག་ཆས། སློབ་ཁྲིད་ནང་དུ། སློབ་ཁྲིད་ནང་དུ། སྒྲིག་ཆས། སྒྲིག་ཆས། གྱོན་གྱི་ཡོད་པ་རེད། གྱོན་གྱི་ཡོད་པ་རེད། སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད། སློབ་ཁྲིད་ནང་དུ་སྒྲིག་ཆས་སློབ་གྲྭ་སློབ་གྲྭ་གྱོན་རེད། སློབ་ཁྲིད། སློབ་ཁྲིད། ནང་དུ། ནང་དུ། སྒྲིག་ཆས། སྒྲིག་ཆས། གྱོན་གྱི། གྱོན་གྱི། ཡོད་པ་རེད། ཡོད་པ་རེད། ཨོ་ཡི་གེ་ལ་ལྟ། ཡི་གེ་ལ་མ་ལྟ་སོང་ན་རང་ཚོ་རྒན་ལགས་ཀྱིས་སྒྲ་གཅིག་པོ་ཉན་བསྡད་སོང་ན་ཡི་གེ་ཧ་གོ་གི་མ་རེད་ད། ཡི་གེ་ངས་རྒན་ལགས་ཀྱིས་ག་བ་ཡི་གེ་ག་བ་མཛུབ་གུ་བཙུགས་འདུག་དེ་ལྟ་ཡ་རེད་ད། ཨོ་ཡ་ད་འདི་ཡིན་ད། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་འཁྲུངས། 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 འཁྲུངས་འཁྲུངས། འཁྲུངས་འཁྲུངས། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ལ། ལ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་འཁྲུངས། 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 ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ན་ག་ནག་ན་ག་ནག་ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འཁྲུངས་འཁྲུངས། འཁྲུངས་འཁྲུངས། བོད་ལ། བོད་ལ། འཁྲུངས་འཁྲུངས། འཁྲུངས་འཁྲུངས། སྐེ་ནག་སྐེ་ནག་སྐེ་ནག་ཡོད་པ་རེད། ཡོད་པ་རེད། བོད་ལ་འཁྲུངས་འཁྲུངས་སྐེ་ནག་ཡོད་པ་རེད། བོད་ལ་འཁྲུངས་འཁྲུངས་སྐེ་ནག་ཡོད་པ་རེད། རེད། ཨོ་ཡ། ད་འདི་རྗེས་ལ་འདི་ཡིན་ད། རྨ་བྱ། ར་མ་བཏགས་རྨ། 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 བ་ཡ་བཏགས་བྱ། བ་ཡ་བཏགས་བྱ། རྨ་བྱ། རྨ་བྱ། ར་མ་བཏགས་རྨ། ར་མ་བཏགས་རྨ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། འ་འོག་ད་གི་གུ་དི། འ་གི་གུ་འི། འ་འོག་ད་གི་གུ་དི། འ་གི་གུ་འི། ས་ཀ་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། ས་ཀ་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། མ་འོག་ཛ་འགྲེང་བུ་ཛེ་ས་མཛེས། མ་འོག་ཛ་འགྲེང་བུ་ཛེ་ས་མཛེས། པ་ན་རོ་པོ། པ་ན་རོ་པོ། འ་འོག་ད་ཞབས་ཀྱུ་དུ་ག་འདུག་འ་འོག་ད་ཞབས་ཀྱུ་དུ་ག་འདུག་རྨ་བྱ། རྨ་བྱ་འདི། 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 སྒྲོ་མཛེས་པོ་འདུག་སྒྲོ་མཛེས་པོ་འདུག་རྨ་བྱ་འདི། རྨ་བྱ་འདི། སྒྲོ་མཛེས་པོ་འདུག་སྒྲོ་མཛེས་པོ་འདུག་ར་ཏ་བཏགས་རྟ། ར་ཏ་བཏགས་རྟ། འ་འོག་ད་གི་གུ་དི། འ་འོག་ད་གི་གུ་དི། ན་གི་གུ་ནི། ན་གི་གུ་ནི། འདི་ནི། འདི་ནི། ཨོ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ད་འོག་ཀ་ར་དཀར། ད་འོག་ཀ་ར་དཀར། པ་ན་རོ་པོ། པ་ན་རོ་པོ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། ར་ཟླུམ་པོ་རེ་ད་རེད། འདི་ནི། འདི་ནི། རྟ་དཀར་པོ་ཞིག་རེད། རྟ་དཀར་པོ་ཞིག་རེད། འདི་ནི་རྟ་དཀར་པོ་ཞིག་རེད། འདི་ནི་རྟ་དཀར་པོ་ཞིག་རེད། རྟ་དཀར་པོ་ཞིག་རེད། ཨོ་ཡ། ད་ང་ཚོ་མཉམ་དུ་ཀློག་ཡ། ད་མཉམ་དུ་དང་པོ། ད་གིན་ང་ཚོ་གི་རེ་རེ་བྱས་ནས་ས་མ་བཏགས་སྨ་ཡ་བཏགས་སྨྱ་དེ་ཀློག་སོང་ཨ། ད་མཉམ་དུ་ཀློག་ཡ། ད་སྨྱུ་གུ། སྨྱུ་གུ། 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 འདི་ལ། འདི་ལ། སྨྱུ་གུ་གསུམ་འདུག་སྨྱུ་གུ་གསུམ་འདུག་གསུམ་འདུག་འདི་ལ་སྨྱུ་གུ་གསུམ་འདུག་འདི་ལ་སྨྱུ་གུ་གསུམ་འདུག་མོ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 ག་ང་མོག་མོག་ལ། ང་མོག་མོག་ལ། དགའ་པོ་ཡོད། དགའ་པོ་ཡོད། ང་མོག་མོག་ལ་དགའ་པོ་ཡོད། ང་མོག་མོག་ལ་དགའ་པོ་ཡོད། སྒྲིག་ཆས། སྒྲིག་ཆས། སློབ་ཁྲིད། སློབ་ཁྲིད། ནང་དུ། རང་དུ། རང་དུ་མ་རེད་ད། ནང་དུ། ནང་དུ། སྒྲིག་ཆས། སྒྲིག་ཆས། གྱོན་གྱི་ཡོད་པ་རེད། གྱོན་གྱི་ཡོད་པ་རེད། སློབ་ཁྲིད་ནང་དུ། སློབ་ཁྲིད་ནང་དུ། སྒྲིག་ཆས་གྱོན་གྱི་ཡོད་པ་རེད། སྒྲིག་ཆས་གྱོན་གྱི་ཡོད་པ་རེད། ཨོ་ཡ། ད་དེ་ན་ཁྲུང་ཁྲུང་། ཁྲུང་ཁྲུང་། བོད་ལ། བོད་ལ། ཁྲུང་ཁྲུང་། ཁྲུང་ཁྲུང་། སྐེ་ནག་ཡོད་པ་རེད། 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 བོད་ལ་ཁྲུང་ཁྲུང་སྐེ་ནག་ཡོད་པ་རེད། བོད་ལ་སྐེ་ནག་ཡོད་པ་རེད། རྨ་བྱ། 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 རྨ་བྱ་འདི། རྨ་བྱ་འདི། སྒྲོ་མཛེས་པོ་འདུག་སྒྲོ་མཛེས་པོ་འདུག་རྨ་བྱ་འདི། རྨ་བྱ་འདི། སྒྲོ་མཛེས་པོ་འདུག་སྒྲོ་མཛེས་པོ་འདུག་རྟ། རྟ། འདི་ནི། འདི་ནི། རྟ་དཀར་པོ་ཞིག་རེད། རྟ་དཀར་པོ་ཞིག་རེད། འདི་ནི་རྟ་དཀར་པོ་ཞིག་རེད། འདི་ནི་རྟ་དཀར་པོ་ཞིག་རེད། ཨོ་ཡ། ད་ཚང་མ་ཁ་པར་ཁ་རྒྱབ་པ། ཁ་པར་ཚང་མ་ཁ་པར་ཁ་རྒྱབ་པ། ད་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ཨོ། ཁ་པར་ཁ་རྒྱབ། ཨོ་ད་དེ་རིང་ང་ཚོ། ཨོ། དེ་རིང་བུ་མོ་ནས་འགོ་བཙུགས་ན་བུ་མོ་གཅིག་བུ་གཅིག་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་གཞན་པ་ཚང་མ་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་དང་པོ་ང་ཚོ་ཡི་གེ་རེ་རེ་བྱས་ནས་ཀློག་དེའི་རྗེས་ལ་མཉམ་དུ་ཀློག་ཡིན་ད། རིག་འཛིན་སྒྲོལ་མ་ཀློག་ད། འདི་ག་རེ་རེད། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ཨོ། ག་ཞབས་ཀྱུ་གུ། ཨོ། སྨྱུ་གུ། ཨོ། ད་ར་གི་གུ་དི། ཨོ། ལ། ཨོ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། སྨྱུ། ཨོ། ག་ཞབས་ཀྱུ་གུ། ཨོ། སྨྱུ་གུ། ཨོ། གའོ་ས་ཞབས་ཀྱུ་སུ་མ་སུམ། ཨོ། ག་ལ་ཞབས་ཀྱུ་གུ་ག་གུག་ཨོ། མཉམ་དུ། འདི་ལ། ཨོ། སྨྱུ་གུ་གསུམ་འདུག་འགོ་ནས་ཅིག་འདི་ལ་སྨྱུ་གུ་གསུམ་འདུག་དཔེ་ཡག་པོ། འདི་ལ་སྨྱུ་གུ་གསུམ་འདུག་འདི་པར་དེ་ནང་ལ་སྨྱུ་གུ་ག་ཚོད་འདུག་གསུམ། གཅིག་གཉིས་གསུམ་འདུག་ཨ། འདི་ལ་སྨྱུ་གུ་གསུམ་འདུག་དཔེ་ཡག་པོ། ད་འདི་ཀློག་ཡིན་ད། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོག་མོག་ང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོག་མོག་ལ། ཨ་ག་པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། མཉམ་དུ། ང་མོག་མོག་ལ་དགའ་པོ་ཡོད། འགོ་ནས་ཅིག་ང་མོག་མོག་ལ་དགའ་པོ་ཡོད། དཔེ་ཡག་པོ། ང་མོག་མོག་ལ་དགའ་པོ་ཡོད། རིག་འཛིན་སྒྲོལ་མ་མོག་མོག་ལ་དགའ་པོ་ཡོད། དགའ་པོ་ཡོད། རིག་འཛིན་སྒྲོལ་མའི་ཁ་ལག་ཞིམ་ཤོས་ག་རེ་ཡིན། མོག་མོག་རེད། རེད། ཨ་ལས་ནི་དཔེ་ཡག་པོ། ཨོ་ང་མོག་མོག་ལ་དགའ་པོ་ཡོད། དཔེ་ཡག་པོ། ད་འདི་ཀློག་ད། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཆ་ས་ཆས། ཆས། སྒྲིག་ཆས། སྒྲིག་ཆས། ས་ལ་བཏགས་སླ་ང་རོ་སློ་བ་སློབ། ཇ་ར་བཏགས་ཇྲ་འ་ས་ཇྲ་འ་གི་གུ་ཨི། སློབ་སྤྱི། ན་ང་ནང་། ཏ་གི་གུ་ཏུ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་དཔེ་ཡག་པོ། དེ། ཆ་ས་ཆས། སྒྲིག་ཆས། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། ཡོད་པ། ར་འགྲེང་བུ་རེ་ད་རེད། མཉམ་དུ། སློབ་སྤྱིའི་ནང་དུ། སྦྱོང་གི་ཡོད་པ་རེད། གོ་ནས་ཅི། སློབ་སྤྱིའི་ནང་དུ་སྒྲིག་ཆས་སྦྱོང་གི་ཡོད་པ་རེད། སློབ་ཁྲིའི་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད། དཔེ་ཡག་པོ། སྒྲིག་ཆས་ལབ་ན་ག་རེ་རེད། མགོ་ཚོས་སོང་། སྒྲིག་ཆས་ལབ་ན། མགོ་ཚོས་མ་སོང་། སྒྲིག་ཆས་ལབ་ན་ཡུ་ནི་ཕོམ་རེད་ད། ཡུ་ནི་ཕོམ། རང་ཚོ་སློབ་གྲྭ་ལ་སྒྲིག་ཆས་ཡོད་རེད་བ། སྒྲིག་ཆས་ཡུ་ནི་ཕོམ་ཡོད་རེད་བ། སློབ་གྲྭ་ལ་འགྲོ་བའི་སྐབས་སུ་སྒྲིག་ཆས་གྱོན་དགོས་རེད། སྒྲིག་ཆས་གྱོན་དགོས་མ་རེད། རང་ཚོ་སོ་སོ་དུག་ལོག་ག་རེ་གྱོན་ན་འགྲིག་གི་རེད། སློབ་གྲྭ་གི་དུག་ལོག་ཡོད་ར། སྒྲིག་ཆས་ཡོད་རེད། ཨོ་སྒྲིག་ཆས་ཡོད་ར། ད་སློབ་གྲྭ་ཁ་ཤས་ལ་ཡོད་ཀྱི་མ་རེད་མ་གཏོགས་གཞན་པ་སྤྱིར་བཏང་ནས་སློབ་གྲྭ་ཚང་མ་ལ་སློབ་གྲྭ་ཁོ་རང་གི་སྒྲིག་ཆས་ཡོད་རེད། ད་དཔེ་བྱས་ན་དེ་ང་ཚོ་གི་སློབ་གྲྭ་གི་སྤུ་གུ་རེད་དེ། ང་ཚོ་སློབ་གྲྭ་གི་སྒྲིག་ཆས་ཚང་མ་འདི་འདྲ་རེད། སྤུ་གུ་ཚང་མ་གི་དུག་ལོག་དེ་འདྲ་གྱོན་གྱི་རེད་བ། སློབ་གྲྭ་སྐབས་སུ་གོ་ཚེ་སའི་སློབ་གྲྭ་གི་སྒྲིག་ཆས། ཡ་དཔེ་ཡག་པོ་ཀློག་སོང་། རིག་འཛིན་སྒྲོལ་མ་ཐུགས་རྗེ་ཆེ། ད་དེའི་རྗེས་ལ། ཡ། ཀུན་དགའ་ཡིན་ད། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཁ་ཕྱེ་ཨ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ། ཀུན་དགའ་ཚེ་བརྟན་སྐད་ཆེན་པོ། གཞན་པ་ཚང་མ་ཡག་པོ་ཞིག་ཉན་ཨ། ཀུན་དགའ་ཚེ་བརྟན་ག་འདྲ་ཀློག་གི་འདུག་ད། འདི་ཀློག་ད། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་ས། མ་ཡ་བཏགས་མྱ་ཞབས་ཀྱུ་སྨྱུ་ག་སྨྱུག་ཨོ་ཡག་པོ་ད། ད་སྨྱུག་ག་སྨྱུག་རེད་འདུག་ག་འདྲ་ཟེར་འདུག་ས་མ་བཏགས་སྨ་ཞབས་ཀྱུ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ། སྨྱུ། སྨྱུ། དེ། ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ། འདི། ད་འགྲེང་བུ་དེ། འ་འོག་ད་གི་གུ་དི་གུ། འ་འོག་ད་གི་གུ་དི། ལ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། འདི། ག་ཞབས་ཀྱུ་གུ། སྨྱུ་གུ། ག་ས། ག་འོག་ས་ཞབས་ཀྱུ། ག་འོག་ས་ཞབས་ཀྱུ་སུ་མ་གསུམ། ད་ཞབས་ཀྱུ་དུ་ག་དུག་དཔེ་ཡག་པོ། དེ། མཉམ། དེ་ལ། འདི་ལ་སྨྱུ་གུ་གསུམ་ཡོད་དོ། འགོ་ནས་ཅིག་འདི་ནི། འདི་ལ། འདི་ལ་གསུམ། འདི་ལ་སྨྱུ་གུ། འདི་ལ་སྨྱུ་གུ་གསུམ་འདུག་ཡ། ད་དེ་ཡིན་ད། དེ་དཔེ་ཡག་པོ་དེ། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོག་མོག་རེད་བ། ད་དེ་ཡིན་ད། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོག་མོག་ད་ག་ད་ག་ཧ་དག་ད་འོག་ག་དགའ། ད་འོག་ག་དགའ། འོ་ན་འོ་ཡ་ན་རོ་ཡོ་ད་ཡོད། དགའ་པོ་ཡོད། ད་མཉམ་དུ་ཡིན་ད། ང་མོག་མོག་དགའ་བོ་ཡོད། དེ་ཀློག་མ་སོང་དེ། ང་མོག་མོག་ང་མོག་མོག་ལ། ང་མོག་མོག་ལ་དགའ་བོ་ཡོད། ཨོ་ད་རང་རེད། འགོ་ནས་ཅིག་ཀློག་དང་། མ་མོ་མོ་ལོ། ཨོ་ལ། ལ། དགའ་བོ་ཡོད། ཨོ་ང་མོག་མོག་ལ་དགའ་པོ་ཡོད། དཔེ་ཡག་པོ་དཔེ་ཡག་པོ། ཀུན་དགའ་ཚེ་བརྟན་དེ་ལྟར་ཏོག་ཙམ་ད་གིན་ང་ཚོ་སྦྱངས་པའི་སྐབས་སུ་ཏོག་ཙམ་རང་རྗེས་ལ་ལྷག་སོང་བ། འོ་དེ་རེད། ད་དུང་ངས་རྗེས་ལ་གོ་སྐབས་སྤྲད་ཀྱི། ད་ལྟ་འདི་ཀློག་དང་། ས་ཀ་བཏགས་སྐ་ར་བཏགས་སྐྱ་གི་གུ་སྐྱི་ག་སྐྱིད། ཅ་ས་ཅེ། སྒྲིག་ཆས། སྒྲིག་ཆས་དེ། ས་ལ་བཏགས་སླ་ན་སློ་བ་སློབ། ད་འོ་དོ་དོ། འ་གི་གུ་འི། འ་གི་གུ་འི། ན་ང་ནང་། ད་དོ། ག་ར་བཏགས་གྲ་གི་གུ་གྲི་ག་འགྲིག་ད་ཅེ། སྒྲིག་ཆས། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། དཔེ་ཡག་པོ། ཡ་ན་རོ་ཡོ་ད་ཡོད། ཏི་ཏི་ཏི། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། དཔེ་ཡག་པོ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཁ་པར་ཁ་རྒྱག་པ། བསྟན་འཛིན་ཉི་མ་ཁ་པར་ཁ་རྒྱག་པ། འོ་འདི་མཉམ་དུ་ཀློག་དང་། སློབ། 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 ཁྲིད། སློབ་ཁྲིད། སློབ་ཁྲིད་ནང་། དུ། དུ། རྒན་ལགས། ཨོ་ལགས་ད། ཉི་མ་དེ་གོ་ཡི་འདུག་སུ་གི་བསྟན་འཛིན་ཉི་མ་རེད། ཉི་མ་ཨ་ཅག་ཨོ་བསྟན་འཛིན་ཉི་མ་ཁ་པར་བཀག་མི་འདུག་ཨོ་ད་ཁ་པར་བཀག་ཤག་ད་ཁ་པར་བཀག་ཤག་བསྟན་འཛིན་ཉི་མ་ཁ་པར་བཀག་མི་འདུག་ད་ལྟ་བཀག་མི་འདུག་ཁ་པར་བཀག་ད། ཡ། བསྟན་འཛིན་ཉི་མ་གི་ཁ་པར་ཁ་བཀག་ད། ཨོ་ཡ་ད་ཁ་པར་བཀག་གི་འདུག་ཏོག་ཙམ་སྒུག་ཨ། ད་དེ་ཀུན་དགའ་ཚེ་བརྟན་ཀློག་དེ། ཀུན་དགའ་ཚེ་བརྟན་ཀློག་ཚར་སོང་ན་ནི་ངས་རང་སྐད་གུ་བལྟའོ། ཨོ་དེ་བསྟན་འཛིན་ཀུན་དགའ་མཉམ་དུ་ཀློག་དང་། ག་འདྲ་སེ་ཀློག་རེད། སློབ་ཁྲིད། སློབ་ཁྲིད། སློབ་ཁྲིད་ནང་། ནང་དུ། ནང་དུ། སྒྲིག་ཆས། གྱོན་གྱི། གྱོན་གྱི། ཡོད། ཡོད་པ་རེད། ཡོད་པ་རེད། སློབ་ཁྲིད་ནང་དུ། སློབ་ཁྲིད་ནང་དུ། སྒྲིག་ཆས། སྒྲིག་ཆས། གྱོན་གྱི་ཡོད་པ་རེད། གྱོན་གྱི་ཡོད་པ། ཨོ་ཀུན་དགའ་ཚེ་བརྟན་ད་གིན་ཏོག་ཙམ་རྒན་ལགས་ཀྱིས་བསླབ་པའི་སྐབས་སུ་ཏོག་ཙམ་རང་རྗེས་ལུས་ཐེབས་སོང་། ཀུན་དགའ་ཚེ་བརྟན་མགོ་ནས་ཡག་པོ་བྱས་ནས་བལྟ། མགོ་ནས་ངས་རང་ལ་ཀློག་ཡས་ཀྱི་གོ་སྐབས་སྤྲད་ཀྱིན་ད། གོ་སོང་ཨ། ད་ལྟ་ཏོག་ཙམ་ཡག་པོ་ཀློག་ཐུབ་མ་སོང་། རྒྱལ་མ་རེད། ད་དེའི་རྗེས་ལ་ཀརྨ་ཚུལ་ཁྲིམས་དང་། ཀརྨ་ཚུལ་ཁྲིམས། ཀརྨ་བརྩོན་འགྲུས་ད་བྱས་ནས་ཀརྨ་བརྩོན་འགྲུས། ཨོ་ཏོག་ཙམ་སྒུག་ཨ། ཀརྨ་བརྩོན་འགྲུས། སྐར་མ་གཅིག་བསྟན་འཛིན་ཉི་མ་སྐད་ཆ་བཤད་དང་། བསྟན་འཛིན་ཉི་མ་སྐད་ཆ་བཤད་དང་། ཧ་ལོ། བསྟན་འཛིན་ཉི་མ་སྐད་གོ་གི་འདུག་གས། རྒན་ལགས་སྐད་གོ་གི་འདུག་གས། གོ་གི་འདུག་ཨོ་ཡ་དཔེ་ཡག་པོ། ད་གོ་གི་འདུག་ད་རང་སྐད་གོ་གི་འདུག་ད་ཏོག་ཙམ་སྒུག་ཨ། ཀརྨ་བརྩོན་འགྲུས་དང་། ཀརྨ་བརྩོན་འགྲུས་ད། བསྟན་འཛིན་ཉི་མ་ཏོག་ཙམ་ཁ་པར་ཁ་རྒྱབ་ཨ། ཨོ་ཡ། ད་ཀརྨ་བརྩོན་འགྲུས་མཐར་ཕྱིན་དང་། ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཨ། འདི་ཀློག་དང་། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་གི་གུ་སྨྱུ་གུ། འ་འོག་ད་གི་གུ་འདི། ལ་འདི་ལ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། སྨྱུ་གུ། ག་འོག་ས་ཞབས་ཀྱུ་སུ། སུ་མ། ག་འོག་ས་ཞབས་ཀྱུ་སུ་མ་གསུམ་མོ། འ་འོག་ད་ཞབས་ཀྱུ་དུ་ག་གདུགས། མཉམ་དུ། འདི་ལ་སྨྱུ་གུ་གསུམ་འདུག་དཔེ་ཡག་པོ། མགོ་ནས་གཅིག་འདི་ལ་སྨྱུ་གུ་གསུམ་འདུག་སྨྱུ་གུ་གསུམ་འདུག་གས། འདི་ནང་ལ་སྨྱུ་གུ་གསུམ་འདུག་གས། འདུག་པར་དེ་ནང་ལ་སྨྱུ་གུ་གསུམ་འདུག་ཨ། དཔེ་ཡག་པོ། ད་དེ་ཡིན་ད། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོག་ང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོ་མོག་ར། ད་འོག་ག་དགའ། མ་ན་རོ་མོ། ཡ་ན་རོ་ཡོ་ད་ཡོད། དཔེ་ཡག་པོ། མོ་ལ་དགའ་བོ་ཡོད། མགོ་ནས་གཅིག་ང་མོག་མོག་ལ་དགའ་བོ་ཡོད། ང་མོག་མོག་ལ་དགའ་བོ་ཡོད། ཀརྨ་བརྩོན་འགྲུས་མཐར་ཕྱིན་མོག་མོག་ལ་དགའ་བོ་ཡོད། དགའ་བོ་ཡོད། ཨ་ཧ། རང་ཁ་ལག་ཞིམ་ཤོས་ག་རེ་ཡིན། མོག་མོག་རེད་ག་རེ་རེད། མོག་མོག་རེད། ཨ་ལས་དཔེ་ཡག་པོ་མོག་མོག་ལ། ང་ཡང་མོག་མོག་ལ་དགའ་པོ་ཡོད་ཨ། འོ་ད་འདི་ཀློག་ཡིན་ད། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཆ་ས་ཆེ། སྒྲིག་ཆས། དཔེ་ཡག་པོ། ས་ལ་ལ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ་འ་གི་གུ་འྷི། སློབ་ཁྲིད། ན་ང་ནང་ད་ཞབས་ཀྱུ་དུ། ནང་དུ། ནང་དུ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཆ་ས་ཆེ། ཆ་ས་ཆེ། སྒྲིག་ཆས། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། མཉམ་དུ། སློབ་ཁྲིད་ནང་དུ། སྒྲིག་ཆས། སྒྲིག་ཆས། གྱོན་གྱི་ཡོད་པ་རེད། གྱོན་གྱི་ཡོད་པ་རེད། འགོ་ནས་གཅིག་སློབ་ཁྲིད་ནང་དུ་སྒྲིག་ཆས་ཡོད་པ་རེད། གྱོན་གྱི། གྱོན་གྱི། ཡོད་པ་རེད། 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 སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་སློབ་གྲྭ་ནང་ལ་སྒྲིག་ཆས་ཡོད་རེད། རང་ཚོ་སློབ་གྲྭ་ལ་སྒྲིག་ཆས་ཡོད་རེད། ཡོད་མ་རེད། ཡུ་ནི་ཕོམ་ཡོད་མ་རེད། སྒྲིག་ཆས་ཡོད་མ་རེད། ཨ་ཧ་ཧ། ཡ་ཡ། ད་ཀརྨ་བརྩོན་འགྲུས་མཐར་ཕྱིན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེའི་རྗེས་ལ། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ཆེན་ཡག་པོ་ཤེས་སོང་། ཡག་པོ་ཤེས། ཡ་ཡ། གཞན་པ་ཀློག་མེད་རྒྱུ་ཚོ་ཡག་པོ་བྱས་ནས་ལྟ། ད་ཀློག་ཚར་མཁན་ཚང་མ་གིས་དཔེ་ཡག་པོ་ཀློག་སོང་ད། ཡ། བསྟན་འཛིན་བདེ་ཆེན་འདི་ཀློག་ཡིན་ད། འདི་ག་རེ། ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། སྨྱུ་གུ། བ་ཐ་གི་གུ་ཐི་ལ་མཐིལ། ཨོ། དེ་ཚེག་ཡོད་ད། ཚེག་དེ་མཉམ་དུ་མར་ལྟ། བ་ཐ་གི་གུ་ཐི་ལ། མཐིལ་ལ། མཐིལ་ལ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། སྨྱུ་གུ། ག་ས། གའོ། ས། གའོ། ས་ཞབས་ཀྱུ་སུ་མ་གསུམ། གསུམ། བ་ད་ཞབས་ཀྱུ་དུ་ག་ཨའོ། ཨའོ་ལ་ད། ད་ཞབས་ཀྱུ་དུ་ག། ད་ཞབས་ཀྱུ་དུ་ག་འདུག་འདུག་མཉམ་དུ། མཐིལ་ལ། མཐིལ་ལ། དེ་གཅིག་པ་རེད་བ། དེ་དང་དེ་གཅིག་པ་རེད་བ། མཐིལ་ལ། སྨྱུ་གུ། མཐིལ་ལ་སྨྱུ་གུ་གསུམ་འདུག་ཨོ། འགོ་ནས་གཅིག་མཐིལ་ལ་སྨྱུ་གུ་གསུམ་འདུག་ཨོ། མཐིལ་ལ། མཐིལ་ལ་སྨྱུ་གུ་གསུམ་འདུག་དེ་ནང་ལ་སྨྱུ་གུ་གསུམ་འདུག་ཨེ། དེ་བཞིན། ཨོ་འདུག་ཨ། ཨོ་འདི་ལས་དེ་མཐིལ་ལ་སྨྱུ་གུ་གསུམ་འདུག་ད་དེ་ཡིན་ད། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོ་མོག་ང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོ་མོག་ལ། ད་ག་ག། དའོ། དའོ་ག་ག། དའོ་ག་ག། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། མཉམ་དུ། ང་། ང་། མོ་མོག་ལ། དའོ་གོག་དགའ་པོ། དགའ་པོ་ཡོད། ཡོད། ང་། ང་། མོག་མོག་ལ། མོག་མོག་ལ། དགའ་པོ་ཡོད། དགའ་པོ་ཡོད། ང་མོག་མོག་ལ་དགའ་པོ་ཡོད། ང་མོག་མོག་ལ་དགའ་པོ་ཡོད། ཨོ་དཔེ་ཡག་པོ། ད་དེ་ཡིན་ད། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་བྱ་ས་བྱས། སྒྲིག་བྱས། འདི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ། བ་གི་གུ་བི། ན་གི་གུ་ནི། ན་ང་ནང་། ན་ང་ནང་། ད་ཞབས་ཀྱུ་དུ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་བྱ་ས་བྱས། སྒྲིག་བྱས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་ན་རོ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ན་ཁྱོན། ཁ་ཡ་བཏགས་ཁྱ་གི་གུ་ཁྱི། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། ད་མཉམ་དུ། དེ། སློབ། སློབ། གྲོགས། ཁྲིད། སློབ་ཁྲིད། སློབ་ཁྲིད། ནང་དུ། ནང་དུ། སྒྲིག་ཆས། གྱོན་གྱི། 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 ཡོད་པ་རེད། ཡོད་པ་རེད། ཨོ་གྱོན་པ་ལབ་ན་ང་ཚོ་གི་སྒྲིག་ཆས་གྱོན་གྱི་འདུག་ཨ། སྒྲིག་ཆས་གྱོན་གྱི་ཡོད་རེད། དུག་ལོག་གྱོན་གྱི་ཡོད་རེད། ཞྭ་མོ་གྱོན་གྱི་ཡོད་རེད། འདི་རུ་ཨའོ་འདི་རེད་ད། སློབ་ཁྲིད་ནང་དུ། སློབ་ཁྲིད་ནང་དུ། སྒྲིག་ཆས་གྱོན་གྱི་ཡོད་པ་རེད། སྒྲིག་ཆས་ནང་དུ་སློབ་པ་འདྲ་ལེ། སློབ་ཁྲིད་ནང་དུ། སློབ་ཁྲིད་ནང་དུ། སྒྲིག་ཆས། སྒྲིག་ཆས། གྱོན་གྱི། གྱོན་གྱི། ཡོད་པ་རེད། ཡོད་པ་རེད། སློབ་ཁྲིད་ནང་དུ། སློབ་ཁྲིད་ནང་དུ། སྒྲིག་ཆས། སྒྲིག་ཆས། གྱོན་གྱི་ཡོད་པ་རེད། གྱོན་གྱི་ཡོད་པ་རེད། ཨོ་ཡ། དཔེ་ཡག་པོ། སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་རེད་ས། ཨོ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། བསྟན་འཛིན་བདེ་ཆེན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་ཡག་པོ་ཤེས་སོང་། ཤེས། ཡ་ཡ། དེ་ཅི་ཀློག་དང་། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། སྨྱུ་གུ། ཏ་གི་གུ་ཏི། ལ། ཏི་ལ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། སྨྱུ་གུ། གོ། ས་ཞབས་ཀྱུ་སུ་མ་སུམ། ད་ཞབས་ཀྱུ་དུ་ག་སྡུག་མཉམ་དུ། ལྡེ་མིག་སྨྱུ་གུ་གསུམ་འདུག་གོ་ནས་གོ་ནས། འདི་ལ་སྨྱུ་གུ་གསུམ་འདུག་འདི་ལ་སྨྱུ་གུ་གསུམ་འདུག་དཔེ་ཡག་པོ། ད་འདི། མ་ན་མོ་ག་མོག་མ་ན་མོ་ག་མོག་མོག་མོག་ང་། མ་ན་མོ་ག་མོག་མ་ན་མོ་ག་མོག་མོ་མོག་ལ། དོ་ག་ག་པ་ན་པོ། ཡ་ན་ཡོ་ད་ཡོད། མཉམ་དུ། ང་མོག་མོག་ལ་དགའ་བོ་ཡོད། ང་མོག་མོག་ལ་དགའ་བོ་ཡོད། དཔེ་ཡག་པོ་འདི། ས་ག་བཏགས་སྒ་ར་བཏགས་སྒྱ་གི་གུ་སྒྱི་ག་སྒྱིག་ཆ་ས་ཆས། སྒྲིག་ཆས། དཔེ་ཡག་པོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྱ་འུ་སུ་ཀྱཱ། འ་གི་གུ་འི། ན་ང་ནང་། ད་ཞབས་ཀྱུ་དུ། ད་ག་བཏགས་སྒ་ར་བཏགས་སྒྱ་གི་གུ་སྒྱི་ག་སྒྱིག་ཆ་ས་ཆས། ཆས། ད་ར། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ར་ག་བཏགས་རྒ། ག་ཡ་བཏགས་གྱ་ན་རོ་གྱི། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། ད་མཉམ་དུ་ཀློག་ཡིན་ད། སློབ་གྲྭ་ནང་འདི། སློབ་ཁྲིད། སློབ་ཁྲིད་ནང་འདི། ནང་དུ། ནང་དུ། སྒྲིག་ཆས། གྱོན་གྱི། གྱོན་གྱི། གྱོན་གྱི་ཡོད། ཡོད་པ་རེད། གྱོན་གྱི་ཡོད་པ་རེད། སློབ་ཁྲིད་ནང་དུ། སློབ་ཁྲིད་ནང་དུ། སྒྲིག་ཆས། སྒྲིག་ཆས། གྱོན་གྱི་ཡོད་པ་རེད། གྱོན་གྱི་ཡོད་པ་རེད། ཨོ། དབང་འདུས་ཚེ་རིང་སློབ་གྲྭ་ལ་འགྲོ་བའི་སྐབས་སུ་སྒྲིག་ཆས་གྱོན་གྱི་ཡོད། ཨོ། ཨོ། རང་ཚོ་སློབ་གྲྭ་ལ་སྒྲིག་ཆས་ཡོད་རེད་བ། ཡ། ཡང་ཕྲུ་གུ་ཁ་ཤས་ཀྱི་སློབ་གྲྭ་ལ་སྒྲིག་ཆས་ཡོད་ས་མ་རེད་བ། ཨོ། སྒྲིག་ཆས་ལབ་ན་ཡུ་ནི་ཕོམ་ལབ་མཁན་དེ་རེད་ད། སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད། དཔེ་ཡག་པོ། ད་དེའི་རྗེས་ལ་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་ཁ་པར་ཁ་རྒྱག་བ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཉི་མ་ཁ་པར་ཁ་བཀག་ཤག་ཁ་པར་ཁ་བཀག་ཤག་ཨོ་ཡ། ད་འགྲིག་སོང་། བསྟན་འཛིན་ཉི་མ་ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། ཡ་ཡ། བསྟན་འཛིན་ཉི་མ་སྐད་ཆེན་པོ་ཀློག་ཨ། འདི་ཀློག་དང་། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་མ་སྨྱུམ། ཨོ། སྨྱུ་མ་སྨྱུམ་གོ་འདུག་གོ་ནས་ཅིག་ཀློག་དང་། ས་མ་བཏགས་སྨ། ས་མ་བཏགས་སྨ། ཉ་བཏགས་སྙ། ཞབས་ཀྱུ་སྨྱུ། ས་མ་བཏགས་སྨ་ཡ་བཏགས་སྙ་ཞབས་ཀྱུ་སྨྱུ། ས་མ་བཏགས་སྨ་ཡ་བཏགས་སྙ་ཞབས་ཀྱུ་སྨྱུ། འོ་འདི། ཞབས་ཀྱུ་གུ། འོ། སྨྱུ་གུ། དཔེ་ཡག་པོ་འདི། ད་གི་གུ་དི། འ་འོག་ད་གི་གུ་དི། ད་གི་གུ་དི། ཨ། ལ། ཨ། ས་མ་བཏགས་སྨ་ཉ། ས་མ་བཏགས་སྨ་ཡ་བཏགས་སྙ་ཞབས་ཀྱུ་སྨྱུ། ཨ། ག་ཞབས་ཀྱུ་ཞུ། ག་ཞབས་ཀྱུ་གུ། ཞབས་ཀྱུ་གུ། ཨ། སྨྱུ་གུ། གུ། ཨ། ག། ག་འོག་ག་འོག་ས་ཞབས་ཀྱུ་ཤུ་མ་ཤུམ། ག་འོག་ས་ཞབས་ཀྱུ་སུ་མ་སུམ། འདི། ད་ཞབས་ཀྱུ་དུ་ག་དུག་མཉམ་དུ། གི། དི་ལ། གི་ལ་ཉ་འུ་གསུམ་དུ། དཔེ་ཡག་པོ། འགོ་ནས་ཅིག་གི་ལ་ཉ་འུ། དི་ལ། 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 དི་ལ་ཉ་འུ་གསུམ་དུ། དཔེ་ཡག་པོ། པར་དེ་ནང་ལོགས་ལ་སྨྱུ་གུ་ག་ཚོད་འདུག་གསུམ། ཨོ། འདི་ལ་སྨྱུ་གུ་གསུམ་འདུག་དཔེ་ཡག་པོ། ད་འདི་ཡིན་ད། མ་ན་མོ་ག་མོག་མ་ན་མོ་ག་མོག་མོག་ང་། མ་ན་མོ་ག་མོག་མ་ན་མོ་ག་མོག་མོ་མུ། ལ། ག་འོག་ག་ཡ་ག། ད་འོག་ག་ག། ད་འོག་ག་ག། པ་ན་པོ། ཡ་ན་ཡོ་ད་ཡོད། དཔེ་ཡག་པོ། ད་མཉམ་དུ། ང་མོ་མོ་ལ་དགའ་པོ་ཡོད། དཔེ་ཡག་པོ། འགོ་ནས་ཅིག་ཀློག་དང་། ང་མོ་མོ་ལ་དགའ་པོ་ཡོད། ཨོ། དཔེ་ཡག་པོ། བསྟན་འཛིན་ཉི་མ་མོག་མོག་ཟ་ཡ་དགའ་པོ་ཡོད། མོག་ཡང་འདུག་མོག་ཡང་འདུག་དགའ་གི་ཡོད། མར་མཉམ་དུ། ཧ། མོག་ཡ། ཨ་ལས་ཡ་ཡ། དཔེ་ཡག་པོ། ད་འདི་ཀློག་དང་། ས་ག་བཏགས། ས་ག་བཏགས་སྒ་ར་ར་ད་གི་གུ་དི་ག་སྡིག་ཨོ། ཕྱེ་ས་ཕྱེ། ཨོ། སྒྲིག་ཆས། སྒྲིག་ཆས། ཨོ། འདི། ས་ལ་བཏགས་སླ་ན་རོ་བ་སློབ། ཨོ། ག་ར་བཏགས་གྲ་བ་རི་གྲྭ། འ་གི་གུ་འི། འ་གི་གུ་འི། ན་ང་སློབ་ཁྲིད། ཨོ། ན་ང་ནང་། ད་ཞབས་ཀྱུ་དུ། ཨོ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་དི་ག་སྡིག་ཨོ། ཕྱེ་ས་ཕྱེ། ཨོ། སྒྲིག་ཆས། ཨོ། ག་ཡ་བཏགས་གྱ་ཞབས་ཀྱུ། ག་ཡ་ག་ཡ་བཏགས། གྱོ་ན་གྱོན། ཨོ། ག་ཡ་བཏགས་གྱ་གི་གུ་གྱི་ལ་གྱིས། ཡ་ན་ཡོ་ད་ཡོད། པ། ར་དེ་བོ་རེ་ད་རེད། ཨོ། མཉམ་དུ། སློབ། ཨོ། སློབ་ཁྲིད། སློབ་ཁྲིད། ཨོ། ནང་། ཨོ། དུ། ཨོ། སློབ་ཁྲིད་ནང་དུ། སློབ་ཁྲིད་ནང་དུ་སྒྲིག་ཆས། སྒྲིག་ཆས། ཨོ། གྱོན་གྱི། གྱོན་གྱི། ཡོད་པ་རེད། ཡོད་པ་རེད། སློབ་ཁྲིད་ནང་དུ། སློབ་ཁྲིད་ནང་དུ། སྒྲིག་ཆས། སྒྲིག་ཆས། གྱོན་གྱི་ཡོད་པ་རེད། གྱོན་གྱི་ཡོད་པ་རེད། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཉི་མ། ད་བསྟན་འཛིན་ཉི་མ་གི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་ཀུན་གསལ་ཞིག་ཀློག་ཡ་ད། འདི་ཀློག་ད། ས་མ་བཏགས་སྨ་ཡ་བཏགས་སྙ་ཞབས་ཀྱུ་སྙུ། ཨོ། ག་ཞབས་ཀྱུ་གུ། སྨྱུ་གུ། ཨོ། འདི། འ་འོག་ད་གི་གུ་དི། ཨོ། ལ། འདི་ལ། ས་མ་བཏགས་སྨ། ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། སྨྱུ་གུ། དཔེ་ཡག་པོ། གའོ། ས་ཞབས་ཀྱུ་སུ་མ་གསུམ། ཧའོ། ཧའོ། ད་ཞབས་ཀྱུ་དུ་ག་འདུག་འདུག་འདི་ལ་སྨྱུ་གུ་གསུམ་འདུག་དཔེ་ཡག་པོ། འདི་ལ་སྨྱུ་གུ་གསུམ་འདུག་སྟེ། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོག་མོག་ང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོག་མོག་ལ། གའོ། ག་ཧ་གའ། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ང་མོག་མོག་ལ་དགའ་པོ་ཡོད། དཔེ་ཡག་པོ། ང་མོག་མོག་ལ་དགའ་པོ་ཡོད་སྟེ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཆེ་ས་ཆེ། སྒྲིག་ཆེ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུར་གྲ་གི་གུ་ཨི། སྒྲིག་སློབ་ཁྲིད། ན་ང་ནང་། ད་ཞབས་ཀྱུ་དུ། ནང་ནང་དུ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཆེ་ས་ཆེ། སྒྲིག་ཆེ། གའོ། ག་ཡ་བཏགས། ག་ཡ་བཏགས། ག་ན་རོ། ག་ཡ་བཏགས་གྱ། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོ། གྱོ་ན་གྱོན། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད་རེད། སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད། གོ་ནས་ཅིག་སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད། དཔེ་ཡག་པོ། སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད། སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད་ན་གོ་ཚོད་སོང་། གོ་ཚོད་སོང་། ཨོ། ང་ཚོ་སློབ་ཕྲུག་སྤུ་གུ་དེ་ཚོ་སློབ་གྲྭ་ལ་འགྲོ་བའི་སྐབས་སུ་སྒྲིག་ཆས་གྱོན་དགོས་རེད་བ། ཡུ་ནི་ཕོམ་རེད་བ། ནམ་རྒྱུན་ནས་སོ་སོ་ནང་ལ་སྡོད་པའི་སྐབས་སུ་ཨ་ནི་དུག་ལོག་ག་རེ་གྱོན་ན་འགྲིག་གི་རེད་བ། སློབ་གྲྭ་ལ་འགྲོ་བའི་སྐབས་སུ་སློབ་གྲྭ་གི་ནང་ལོགས་ལ་སྒྲིག་ཆས་མ་གྱོན་ན་དགེ་རྒན་ཨ་ནི་གཤེ་གཤེ་བཏང་གི་རེད་བ། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ་ཧང་སང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་རྗེས་ལ་ང་ཚོ་དང་པོ་འདི་ཀློག་ཡིན་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་གྱི་རྗེས་ལ། དང་པོ་བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་མཁྱེན་ཡག་པོ་ཤེས་སོང་། ཡ། ཡ། བསྟན་འཛིན་ཀུན་མཁྱེན་འདི་ཀློག་ད་ཡ། ས་མ་བཏགས་སྨ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། སྨྱུ། ཀློག་ད་རང་ཀློག་ད། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་སྨྱུག་ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ། ཨོ་འདི། འའོ། ད་གི་གུ། འའོ་ད་གི་གུ་འདི། འདི། ལ། འདི་ལ། འདི་ལ། ས་མ་བཏགས་སྨ། ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ཞབས་ཀྱུ་སྨྱུ། ག། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ། ག། གའོ་ས་ཞབས་ཀྱུ་སུ་མ་གསུམ། ས་ཞབས་ཀྱུ་སུ་སུ་མ་གསུམ། འའོ། ད་ཞབས་ཀྱུ་དུ་ག་འདུག་མཉམ་དུ། མཉམ་དུ་ཀློག་ན་ག་འདྲ་སེ་ཀློག་དགོས་རེད། འདི་ལ། འདི་ལ། སྨྱུ་གུ། སྨྱུ་གུ། སྨྱུ་གུ་གསུམ་འདུག་འདི་ལ་སྨྱུ་གུ་གསུམ་འདུག་སྨྱུ་གུ་ལབ་ན་དེ་སྨྱུ་གུ་ལབ་ན་པེན་རེད་བ། པེན། འདི་ལ་སྨྱུ་གུ་གསུམ་འདུག་ད་དེ་ཡིན་ད། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོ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 ག་ང་། མ་ན་རོ་མོ། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་ང་མོག་མོག་ལ། ད་ག་ད་འོ། ག་ག། ག་ཧ། ད་འོ་ད་འོ་ག་ཧ་ཧ་ར། ད་འོ་ག་ག། ད་འོ་ག་ག་ཧ་ག། ག། པ་ན་རོ་པོ། ག་པ་ན་རོ་པོ། ཡ་ན་རོ་ཡོ་ག་ཡོག། ཡོག་ག་ཡོག་རེད། འདི་ག་རེད། ཡོ་ད། ཡ་ན་རོ་ཡོ་ད་ཡོད། ཡོ་ད་ཡོད། མཉམ་དུ། ང་མོག་མོག་ལ། ལ། དགའ་པོ་ཡོད། དགའ་པོ་ཡོད། ཨོ། ང་མོག་མོག་ལ་དགའ་པོ་ཡོད། ང་མོག་མོག་ལ་དགའ་པོ་ཡོད། ཡ་ད་དེ་ཀློག་ད། ས་ག་བཏགས་སྒ་ར་བ་སུ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག། སྒྲི་ག་སྒྲིག། ཨོ། ཆ་ས་ཆེ་ས་ཆེ། ཆེ་ས་ཆེ། སྒྲིག་ཆས། སྒྲིག་ཆས། ཨོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཨོ། ག་བ་སུ་གྲ། ག་ར་བཏགས་གྲ། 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 འ་གི་གུ་འི། ཨོ། སློབ་ཁྲིད། སློབ་ཁྲིད། ན་ང་ནང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ནང་དུ། ནང་དུ། ས་ག་བཏགས་སྒ་ར། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག། སྒྲི་ག་སྒྲིག། ཆེ་ས་ཆེ། སྒྲིག་ཆས། སྒྲིག་ཆས། ག། ག་ཡ་བཏགས། ག་ཡ་བཏགས། ག་ན་རོ། ག་ན་རོ། གོ། གོན་ན་གོན། གོན་ན་གོན། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། མཉམ་དུ། སློབ་ཁྲིད། སློབ་ཁྲིད། ནང་དུ། ནང་དུ། སྒྲིག་ཆས། གྱོན་གྱི། གྱོན་གྱི། ཡོད་པ་རེད། ཡོད་པ་རེད། སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད་ལབ་ད། སློབ་ཁྲིད་ནང་། སློབ་ཁྲིད་ནང་དུ། ནང་དུ་སྒྲིག་ཆས་ཡི། གྱོན་གྱི་ཡོད་པ་རེད། གྱོན་གྱི་ཡོད་པ་རེད། ཨོ། ཨོ་ཡ། ཡག་པོ་ཀློག་སོང་། ད་དུང་བསྟན་འཛིན་དཀོན་མཆོག་ཡག་པོ་ཀློག་ཨ། འགོ་ཚུགས་སོང་ཨ། གཞན་པ་དེ་ཚོ་ཀློག་དགོས་ཡག་པོ་ལྟ་ཨ། ད་འདིའི་རྗེས་ལ། གཞན་པ་སུ་ཀློག་ཚར་མ་སོང་། ཨོ། ཀུན་དགའ་དབང་ཕྱུག་ཡོད། ཀུན་དགའ་དབང་ཕྱུག། ཀུན་དགའ་དབང་ཕྱུག། ཡོད། རྒན་ལགས་ཡིན། ཡ། ཀུན་དགའ་དབང་ཕྱུག། ཀུན་དགའ་དབང་ཕྱུག། ཀུན་དགའ་དབང་ཕྱུག་རྒན་ལགས་ཀྱིས་བསླབ་པའི་སྐབས་སུ་ཡག་པོ་བྱས་ནས་ལྟ་ཡིན་པས། ཀུན་དགའ་ཚེ་བརྟན་ཀློག་མ། ཀུན་དགའ་ཚེ་བརྟན་ཀློག་ཚར། ཁོ་ལ་ལྟ་དུ། ཀུན་དགའ་དབང་ཕྱུག་ཡིན་ད། དང་པོ་ཀུན་དགའ་དབང་ཕྱུག། ཀུན་དགའ་ཚེ་བརྟན་ངས་རྗེས་ལ་ཀློག་བཅུག་གི་ཡིན་ད། ཀུན་དགའ་ཚེ་བརྟན་འགོ་ནས་ཅིག་ཀློག་ཡ་རེད། དང་པོ་དེ་ཀུན་དགའ་དབང་ཕྱུག་ཀློག་ཡ་ཡིན་ད། ཀུན་དགའ་དབང་ཕྱུག་འདི་ལ་ལྟ་ཞིག། ཀུན་དགའ་དབང་ཕྱུག་འདི་ག་རེ། ཀུན་དགའ་དབང་ཕྱུག། ས་མ་བཏགས་སྨ་ཞབས་ཀྱུ་སྨྱ་གི་གུ་སྨྱུ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ས་མ་བཏགས་སྨ་ཞབས་ཀྱུ་སྨ་འགྲེང་བུ་སྨྱུ། ད་ལྟས་གོ་ཨ། ཀུན་དགའ་དབང་ཕྱུག་ལ་ངས་གཞན་པ་ཅིག་བསྟན་གོ། ཀུན་དགའ་དབང་ཕྱུག། ཀུན་དགའ་དབང་ཕྱུག། ཀུན་དགའ་དབང་ཕྱུག་འདི་ཀློག་དང་། ཀུན་དགའ་དབང་ཕྱུག་འདི་ཀློག་དང་། འདི་ག་རེ། ག་བཏགས་གད། འདི་ག་རེ། ཅ་བཏགས་ཅད། འདི་ག་རེ། ག་བཏགས་གད། འདི་ག་རེ། ག་བཏགས་གད། དཔེ་ཡག་པོ་འདི། ང་བཏགས་ངད། ཉ། ཉ་བཏགས་ཉད། ཉ་བཏགས་ཉད། འདི། ན་བཏགས་ནད། ཨོ། མ་ལབ་པ། མ་ལབ་པ། གཞན་པ་ཁོ་རང་ཀུན་དགའ་དབང་ཕྱུག་ཁོ་རང་ཀློག་བཅུག་པ། ཀུན་དགའ་དབང་ཕྱུག་ཡི་གེ་ལ་ཡག་པོ་ལྟ་ཞིག་ཡི་གེ་ལ་ལྟ། ན། འདི་ག་རེ། གོ་ཡི། ཤ་ད་ཤད། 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 འདི་ག་རེ། ས་ད་སད། འདི་ག་རེ། ཚ་ད་ཚད། ཚ་ད་ཚད་རེད་བ། འདི་ག་རེ། ཆ་ད་ཆད། འདི་ག་རེ། ཀུན་དགའ་དབང་ཕྱུག་འདི་ག་རེ། འདི་ག་རེ། ཡི་གེ་འདི་ག་རེ་འདི། ཡ་ད་ཡད། ཨོ་ཡ། ཏེས་གོ་ཨ་ད། འདི་ག་རེ་འདི། ཐ་ཞབས་ཀྱུ་ཐུ་ག་ཐུག་ཐ་ཞབས་ཀྱུ་ཐུ་ག་ཐུག་འདི་ག་རེ། ཆ་ཞབས་ཀྱུ་ཆུ་ག་ཆུག་Good. འདི། ཅ་གི་གུ་ཅི་ག་ཅིག་ཅ་གི་གུ་ཅི་ག་ཅིག་ཨ་ཡ། དཔེ་ཡག་པོ་ཀློག་སོང་། དེ་ཀུན་དགའ་དབང་ཕྱུག་ཀྲུའུ་ཞི་ནང་། ཕྲུ་གུ་གཞན་པ་ཀློག་པའི་སྐབས་སུ་ཡག་པོ་བྱས་ནས་ལྟ་དགོས་ཚེ་སོ། ཀུན་དགའ་དབང་ཕྱུག་རྩེད་མོ་རྩེ་ནས་བསྡད་ཀྱི་ཟེར་ད། ཀུན་དགའ་དབང་ཕྱུག་ཕར་རྒྱུག་ཚུར་རྒྱུག་བྱས་ནས་བསྡད་ཀྱི་ཟེར་ཏེ། ཀུན་དགའ་ཚེ་བརྟན་དཔེ་ཡག་པོ་སྦྱང་གི་འདུག་ཨ། ཀུན་དགའ་དབང་ཕྱུག་ཨུ་ཏི་ཅི་ལེ་ན། ཨུ་ཏི་ཅི་ན་ཡག་པོ་བསྡད་ཆོག་མི་འདུག་དབང་འདུས་ཚེ་རིང་དེ། དབང་འདུས་ཚེ་རིང་ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་སྦྱང་བཅུག་ཨ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་བསླབ་དགོས་ད། ཀུན་དགའ་དབང་ཕྱུག་བསླབ་པ་རྗེས་ལ་འོང་། ད་ཀུན་དགའ་ཚེ་བརྟན་གཅིག་ཀློག་ཡ་འདུག་ཀུན་དགའ་ཚེ་བརྟན་མཐའ་མ། ཀུན་དགའ་ཚེ་བརྟན་མཐའ་མ་རེད། འདི་རྗེས་ལ་དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་འདི་གཅིག་ཀློག་ཡ་ད། ས་མ་བཏགས་སྨ། ཡ་བཏགས་སྨྱ། ཞབས་ཀྱུ་སྨྱོ། ག་ཞབས་ཀྱུ་གོ། སྨྱོ་གོ། Good. ཧ། ད་ཞབས་ཀྱུ་དོ། ལ། ས་མ་བཏགས་སྨ། ཡ་བཏགས་སྨྱ། ཞབས་ཀྱུ་སྨྱོ། ག་ཞབས་ཀྱུ་གོ། སྨྱོ་གོ། ག། གའོ། གའོ། ས་ཞབས་ཀྱུ་སུ་མ་སུམ། ད་ཞབས་ཀྱུ་དུ་ག་དུག་མཉམ་དུ། འདི་ལ། འདི་ལ་སྨྱུ་གུ་གསུམ་འདུག་འདི་ལ་སྨྱུ་གུ་གསུམ་འདུག་དཔེ་ཡག་པོ། ད་དེ་ཡིན་ད། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོ་མོག་ང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོ་མོག་ལ། ཏའོ། ག་ག་པ་ན་རོ་པོ། ཡ་ན་རོ་ཡོ། ཡོད། མཉམ་དུ། ང་མོ་མོག་ལོ། ལ། ལ། དགའ་བོ་ཡོད། ང་མོག་མོག་ལ་དགའ་བོ་ཡོད། དཔེ་ཡག་པོ། ད་འདི། ས་ཀ་བཏགས་སྒ་ར་བཏགས་སྒྱ་གི་གུ་སྒྱི་ག་སྒྱིག་ཇ་ས་ཇེ། སྒྱིག་ཇེ། Good. འདི། ས་ལ་བཏགས་སླ། ལ་ན་རོ་ལོ། བ་ལོབ། ག་ར་བཏགས་གྲ་འོ་གྲུ། ཨ་གི་གུ་ཨི། གུ་ཨི། ན་ན་ང་ནེང་། ད་ཞབས་ཀྱུ་དུ། ས་ཀ་བཏགས། ས་ཀ་བཏགས་སྒ་ར་བཏགས་སྒྲ་གི། སྒྲ་གི་གུ་སྒྲི་ག་སྒྲིག་ཅ་ས་ཅེ། སྒྲིག་ཅེ། ག་ཡ་བཏགས་གྱ་ན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། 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 ད་ཡ་བཏགས་དྱ་གི་གུ་དྱི། ཡ་ན་རོ་ཡོ་ད་ཡོད། ཕ། ར་འགྲེང་བུ་རེ་ད་རེད། Good. དཔེ་ཡག་པོ། ད་མཉམ་དུ་ཀློག་ད། སློབ་ཁྲིད། ནང་། ནང་དུ། སྒྲིག་ཆས། གྱོན་གྱི། གྱོན་གྱི། ཡོད། ཡོད། ཡོད་པ་རེད། སློབ་ཁྲིད་ནང་དུ་སྒྲིག་ཆས་གྱོན་གྱི་ཡོད་པ་རེད། དཔེ་ཡག་པོ་ཀློག་སོང་། འོ་ཡ། ཀུན་དགའ་ཚེ་བརྟན་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་སྤུ་གུ་གཞན་པ་སུ་ཀློག་ཡོད་མ་རེད། གཞན་པ་ཚང་མ་ཀློག་ཚར་སོང་ཨ། ཀུན་དགའ་དབང་ཕྱུག་ཀློག་སོང་། བསྟན་འཛིན་ཀུན་མཁྱེན་ཀློག་སོང་། ད་ཚང་མ་ཀློག་ཚར་སོང་། ཡ་ཡ། ད་དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་སང་ཉིན་མཇལ་ཡོང་། སང་ཉིན་ང་ཚོ་མུ་མཐུད་སྦྱང་ཡ་ཡིན་ད། གོ་སོང་ཨ། སང་ཉིན་ནས་ང་ཚོ་མུ་མཐུད་སྦྱང་ཡ་རེད་ད། རྒན་ལགས། སང་ཉིན་ཐུག་གོ། ལགས་སོ། སང་ཉིན།